This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། འདི་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་12པའི་ཚེས་28དང་སྤྱི་ལོ་2018སྤྱི་ཟླ་2པའི་ཚེས་13གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་རྒྱ་ནག་གཞུང་གིས་གོང་ས་མཆོག་གི་རྗེས་འཇུག་པ་ཚོར་ཐེར་འདོན་གྱི་དྲག་གནོན་གྱི་སྲིད་བྱུས་ཀྱི་ལག་བསྟར་བྱེད་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་གྱིས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ཨ་རིའི་ནང་སྐྱེས་པའི་མི་རབས་དང་པོའི་ཁྲོད་ཀྱི་བོད་མི་ཞིག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་འོས་མི་ལ་ལངས་པ་དེ་ནི་བོད་ཀྱི་ལོ་རྒྱུས་ནང་ཆེས་ཐོག་མ་ཆགས་རྒྱུ་ཡིན་པའི་སྐོར་གྱི་དེ་རིང་གི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་གྱིས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་གསར་འགྱུར་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་གོང་ས་མཆོག་གི་རྗེས་འཇུག་པ་ཚོར་ཐེར་འདོན་གྱི་དྲག་གནོན་གྱི་སྲིད་བྱུས་ལག་ལེན་བསྟར་རྒྱུ་ཡིན་པ་རེད་གདའ། དེ་ཡང་བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་ཁྲིམས་འགལ་ནག་ཚོགས་ཀྱི་གནས་ཚུལ་དང་ལོ་རྒྱུས་རྒྱབ་ལྗོངས་མཁོ་སྤྲོད་བྱེད་དགོས་པའི་དོན་ཚན་22ཐེར་འདོན་གྱིས་དེ་དག་ལ་རྡུང་རྡེག་དྲག་པོ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་ཤིག་ད་རེས་སྤྱི་ཟླ་2པའི་ཚེས་10ཉིན་སྤེལ་བའི་ནང་། བདེ་འཇགས་དང་སྲིད་དབང་ལ་འཇིགས་སྐུལ་བཟོ་མི་དང་ཏཱ་ལའི་རུ་ཚོགས་ལ་ཕན་ཚུན་འབྲེལ་བ་དང་ཁ་བྲལ་གྱི་ལས་འགུལ་སྤེལ་མི། དགོན་པ་རྒྱབ་རྟེན་བྱེད་པ་དང་ཆོས་ལུགས་བེད་སྤྱོད་ཀྱིས་མི་མང་དང་སྒེར་པ་ལ་སྟངས་འཛིན་བྱེད་མཁན། ཁྲིམས་འགལ་གྱི་ཚོགས་སྡེ་ཁག་དང་འབྲེལ་བ་དམ་ཟབ་ཡོད་མཁན་དང་དབུ་མའི་ལམ་དང་ཕ་སྐད་སྲུང་སྐྱོབ་བྱེད་པ་སོགས་ཀྱི་ལོག་སྤྱོད་པའི་བསམ་བློ་དང་མི་རིགས་རིང་ལུགས་ཀྱི་བསམ་བློ་འཁྱེར་ཏེ་སློབ་གསོ་རྒྱག་མི་དང་། དཔལ་འབྱོར་དང་མི་མང་གི་བདེ་སྡུག་ཁོར་ཡུག་སྲུང་སྐྱོབ། མི་རིགས་ཀྱི་སྲོལ་རྒྱུན་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་སོགས་ཁ་ལ་འཁུར་ནས་དཔལ་འབྱོར་གྱི་ཞལ་འདེབས་དང་དཔལ་འབྱོར་བསྡུ་རུབ་ཀྱིས་ཏཱ་ལའི་རུ་ཚོགས་ལ་དཔལ་འབྱོར་མཁོ་སྤྲོད་དང་རྒྱབ་སྐྱོར་བ་ཚོ་སོགས་ལ་རྡུང་རྡེག་དྲག་པོ་བྱེད་རྒྱུ་ཡིན་པ་མ་ཚད་ཁྲིམས་ལུགས་གཞིར་བཟུང་ཁྲིམས་གཅོད་ནན་པོ་བྱེད་རྒྱུ་ཡིན་པ་སོགས་སྐོར་ལས་རེད་གདའ། ཡང་གནས་ཚུལ་འདི་ཐོག་མ་ད་རེས་སྤྱི་ཟླ་2པའི་ཚེས་11ཉིན་གོ་ལའི་དུས་བབ་Global Times་ཟེར་བའི་ཐོག་སྤེལ་ཡོད་པ་དང་ད་རེས་སྤྱི་ཚེས་12ཉིན་སླར་ཡང་Asia Times་ཞེས་པའི་ནང་གནས་ཚུལ་སྤེལ་གདའ། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤ་ཡ་ལས་དོན་ཚན་པའི་དྲུང་ཆེ་གཞོན་པ་དང་མཇལ་འཕྲད་ཞུས་ཡོད་ལེ་རེད་གདའ། དེའང་དེ་སྔ་སྤྱི་ལོ་2008ལོ་ལ་རྒྱ་ནག་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མ་ཚོགས་ཀྱི་གོང་ལ་བོད་ནང་གི་བོད་མི་ཚོའི་སེམས་ཚོར་སྐོར་འཇིགས་བྲལ་ཟེར་བའི་དངོས་བྱུང་གློག་བརྙན་བཟོ་སྒྲིག་གནང་བའི་རྐྱེན་གྱིས་རྒྱ་ནག་གཞུང་ནས་ཁོང་བཙོན་འཇུག་གི་ཁྲིམས་ཐག་ཕོག་ནས་བཙོན་ཁང་ནང་བཞུགས་དགོས་བྱུང་ཡོད་པ་དང་མཐར་གློད་གྲོལ་ཐོབ་སྟེ་སྔ་ལོ་ལོ་མཇུག་ཏུ་ཨ་མི་རི་ཀའི་ནང་འདུག་རོགས་དང་བུ་ཕྲུག་ཚོའི་ས་ལ་ཕེབས་ཐུབ་པ་བྱུང་ཡོད་པ་རེད་གདའ། དོན་གྲུབ་དབང་ཆེན་ལགས་ཉིན་ཤས་གོང་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཡོད་པ་དང་། ཁ་རྩང་སྤྱི་ཚེས་12ཉིན་དོན་གྲུབ་དབང་ཆེན་ལགས་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ཤར་ཨེ་ཤ་ཡ་གླིང་ཕྲན་གྱི་ལས་དོན་ཚན་པའི་དྲུང་ཆེ་གཞོན་པ་ལྕམ་ལོ་ར་སི་ཊོན་མཆོག་དང་མཇལ་འཕྲད་ཞུས་ཡོད་ལེ་རེད་གདའ། གོང་ཞུས་མཇལ་འཕྲད་སྐབས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་མེ་ཏིའོ་མ་ཀ་ཤིན་མཆོག་དང་ཁོང་གི་གློག་བརྙན་དང་འབྲེལ་བའི་སྔ་རྗེས་སུ་ཕྱག་རོགས་གནང་མི་བོད་དོན་དོན་གཉེར་བ་བདེ་ཆེན་པད་མ་ལགས་དང་ཕྱག་རོགས་འཇམ་དབྱངས་ཚུལ་ཁྲིམས་ལགས་བཅས་ནས་ཀྱང་མཉམ་ཞུགས་གནང་ཡོད་ལེ་རེད་གདའ། ཁོང་འདི་གའི་ཁུལ་དུ་ཉིན་ཤས་བཞུགས་རིང་གཙོ་བོ་ཨ་མི་རི་ཀའི་གྲོས་ཚོགས་ནང་ད་རེས་སྤྱི་ཚེས་14སྟེ་གཟའ་ལྷག་པའི་ཉིན་མོ་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་ཁོང་རང་ཉིད་ཀྱི་མྱོང་ཚོར་སྐོར་སྙན་སེང་ཞུ་རྒྱུ་དང་དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བཅས་པའི་ཕེབས་བསུ་སྣེ་ལེན་ཞུ་རྒྱུའི་འཆར་གཞི་ཡོད་པ་རེད། དེའི་གོང་གཟའ་སྤེན་པའི་དགོང་དྲོ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་བོད་མི་ཚོས་ཁོང་གི་མཛད་རྗེས་ལ་ བསྔགས་བརྗོད་དང་འབྲེལ་ཕེབས་བསུའི་སྣེ་ལེན་དང་དགོང་དྲོའི་གསོལ་སྟོན་ཞིག་ཀྱང་འདེགས་འབུལ་ཞུས་ཡོད་ལེ་རེད་གདའ། དེ་ནས་ཨ་རིའི་ནང་སྐྱེས་པའི་མི་རབས་དང་པོའི་ཁྲོད་བོད་མི་ཞིག་ཨ་རིའི་གྲོས་ཚོགས་ཀྱི་འཐུས་མིའི་འོས་མི་ལ་ལངས་པ་དེ་ནི་བོད་ཀྱི་ལོ་རྒྱུས་ནང་ཆེས་ཐོག་མ་ཆགས་ཡོད་པའི་སྐོར་ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་གསན་རོགས། ཕ་རྒྱ་གར་བ་དང་མ་བོད་པ་ཡིན་པའི་ཨཕ་ཊབ་ཁ་མ་སན་ཕར་བ་ལགས་ཨ་རིའི་ཨོ་ཧ་ཡོ་མངའ་སྡེ་ནས་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་འོས་བསྡུ་གི་འོས་མི་ལ་ལངས་རྒྱུ་གི་གསལ་བསྒྲགས་བྱུང་ཡོད་འདུག། Today, I'm proud to announce my candidacy for the United States Congress. ཁོང་ནི་བོད་མི་ཞིག་ཨ་རིའི་གྲོས་ཚོགས་འཐུས་མི་གི་འོས་མི་ལ་ལངས་པ་ལོ་རྒྱུས་ཐོག་ཐེངས་དང་པོ་ཡིན་པ་དང་། གལ་སྲིད་ཁོང་ལ་མི་མང་གིས་འོས་འཕེན་རྒྱབ་སྐྱོར་འོག་ད་ཐེངས་དངོས་གཞི་གི་འོས་བསྡུ་གི་རྒྱལ་ཁ་ཐོབ་ཚེ་བོད་མི་ཞིག་ཨ་རིའི་འཐུས་མི་ལ་ཆགས་པའང་ལོ་རྒྱུས་ཐོག་ཆེས་ཐོག་མ་གི་ཟིན་ཐོ་འགོད་ཀྱི་ཡིན་པ་རེད། ཁོང་གིས་སྤྱི་ཟླ་དང་པོ་གི་ཚེས་31ཉིན་གྲོས་ཚོགས་འཐུས་མི་གི་འོས་མི་ལ་ལངས་རྒྱུ་གསལ་བསྒྲགས་གནང་བའི་སྐབས། ང་གྲོས་ཚོགས་འཐུས་མི་གི་འོས་མི་ལ་ལངས་དགོས་དོན་ནི་ང་ཚོ་རྒྱལ་ཁབ་འདི་མི་རབས་གསར་པའི་སྣེ་ཁྲིད་ནས་ཁ་ཕྱོགས་གསར་པ་ཞིག་སྐྱེལ་དགོས་འདུག་ཞེས་གསུངས་པ་དང་། ཡང་ཁོང་གིས་ཁོང་ཧེམ་ཊོན་ཁྲིམས་ཁང་གི་དྲུང་ཡིག་ཆེན་མོ་ལ་འགན་བཞེས་སྐབས། ལས་དོན་འབད་བརྩོན་བྱས་པ་བརྒྱུད་ཨ་སྒོར་ས་ཡ་1མ་ཟིན་ཙམ་གསོག་འཇོག་ཐུབ་ཡོད་པའི་གྲུབ་འབྲས་ཐོན་ཡོད་སྐོར་དང་། དེ་བཞིན་ཁོང་གིས་གལ་སྲིད་ཁོང་ཨ་རིའི་གྲོས་ཚོགས་འཐུས་མི་ལ་འོས་འདེམས་ཚེ། ཨ་མི་རི་ཀ་མི་མང་གི་འཕྲོད་བསྟེན་ཉེན་སྲུང་མ་འཇོག་ཐོབ་ཐང་ཞིག་ཡིན་པའི་ངོ་བོ་ཐོག་ནས་ཚང་མ་ལ་རག་ཐབས་གནང་རྒྱུ་དང་། ལྷག་པར་དུ་སྤྱི་ཚོགས་ཀྱི་ཟུར་དུ་ཕེབས་བཞིན་པའི་མི་མང་དང་། ཁྱད་པར་དུ་ང་ཚོ་གྲལ་རིམ་གྱི་ནང་མི་ལ་རྒྱབ་སྐྱོར་ཤུགས་ཆེ་གྱི་ལས་དོན་གནང་བཞིན་པ་བརྗོད་འདུག། Healthcare is a right and not a luxury. And this is what I promise all of you. I will always stand and side with working families. I will always stand up for the people in the communities who are marginalized by Donald Trump and Steve Chabot. ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། ད་ཐེངས་ཀ་མ་ལ་ལ་འོས་བསྡུ་གི་རྒྱལ་ཁ་ཐོབ་རྒྱུ་ལ་རེ་བ་ཆེན་པོ་ཡོད་ཚུལ་བཤད་བཞིན་འདུག་ལ། དེ་བས་ཀྱང་དཔྱད་བརྗོད་པ་ཚོས་ད་ཐེངས་ཁོང་འགྲན་རྩོད་མེད་པའི་ངང་དམངས་གཙོ་ཚོགས་པ་གི་འོས་མི་ལ་ཐོབ་རྒྱུ་ཡིན་པ་ཚོད་དཔག་གནང་གི་ཡོད་པ་རེད། ཁོང་ནི་དམངས་གཙོ་ཚོགས་པ་གི་ཆེས་ནུས་པ་ལྡན་པའི་འོས་མི་ཞིག་ཡིན་པ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཀ་མ་ལ་གི་ཁ་གཏད་ནི་དགུང་ལོ་65ཅན་1994ལོ་ནས་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཀྱི་འོས་མི་ཡིན་པ་སི་ཊིབ་ཆ་བྷོཊ་ལགས་ཡིན་པ་དང་། དངོས་གཞི་གི་འོས་བསྡུ་ནི་ད་ལོ་སྤྱི་ཟླ་11གི་ཚེས་6རེས་གཟའ་མིག་དམར་ཉིན་ཡིན་པ་རེད། ཨཕ་ཊབ་ཀ་མ་ལ་གྱི་ཕ་མ་གཉིས་ལོ་40གི་སྔོན་ལ་རྒྱ་གར་ནས་ཨ་རི་ལ་གཞིས་སྤོ་གནང་ཡོད་པ་དང་། ཁོང་1982ཟླ་9པ་གི་ཚེས་9ཉིན་ཨོ་ཧ་ཡོ་ཤི་ནེ་གྲོང་ཁྱེར་དུ་སྐྱེས་ཤིང་། ཁོང་གི་ཨ་མ་ལགས་ཁམས་སྡེ་དགེ་ནས་ཡིན་པ་དང་། ཀ་མ་ལ་ཁྲིམས་ལུགས་རིག་པ་གི་བསླབ་པ་མཐར་ཕྱིན་རྗེས་ཆེད་ལས་ཁྲིམས་རྩོད་པ་གི་ཕྱག་ལས་གནང་ཡོད་པ་དང་། ད་ལྟ་དགུང་ལོ་35ཡིན་པ་ཀ་མ་ལ་ནི་ན་ནིང་སྤྱི་ཟླ་དང་པོ་གི་ནང་ཁོང་ཨ་རིའི་མངའ་སྡེ་ཨོ་ཧ་ཡོ་རྫོང་ཆེ་ཤོས་ཧེ་མི་ཊོན་ཁྲིམས་ཁང་གི་དྲུང་ཡིག་ཆེན་མོ་ལ་རྒྱལ་ཁ་ཐོབ་ཡོད་པ་རེད། སྐབས་དེར་ཨ་མ་འབྲུག་ཁོ་ལགས་ཀྱིས་ཁོང་གི་བུ་གྲུབ་འབྲས་ཡག་པོ་ཐོན་པ་ལ་དགའ་ཚོར་བྱས་པ་དང་སྦྲགས། མ་འོངས་བོད་ལའང་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་འདི་ལྟར་གསུངས་ཡོད། དེ་དགའ་སྤྲོ་ཆེན་པོ་རེད་སོང་། ག་རེ་ཟེར་ན་ང་ཚོ་ད་རེ་ཕིའུ་ཇི་བཟོ་ནས་རྒྱ་གར་ལུང་པ་སླེབས་རེད་བ། བཙན་བྱོལ་བ་བྱས་ནས། དེ་ནས་ཨ་མི་རི་ཀ་སླེབས། དེ་ནས་དཀའ་ངལ་བརྒྱབ། སྤུ་གུ་ཆུང་ཆུང་སློབ་སྦྱོང་ཡག་པོ་སྤྲོད། དེ་ནས་ཨ་མི་རི་ཀ་ལུང་པ་སླེབས་ནས་དེ་ནས་དེ་ཧེ་མིལ་ཊོན་རྫོང་གི་དེ་རུ་ཁྲིམས་ཁང་ནང་ལ་ཆེ་ཡ་དེ་རང་ང་དཔེ་དགའ་པོ་བྱུང་སོང་། དེ་ནས་མ་འོངས་པ་བོད་ལ་ཕན་ཐོགས་ཡ་རེ་ཡ་ཡོད་ང་རང་བུ་དེ། དེ་རིང་གི་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ཡུལ་ཤུལ་ནང་ཆེན་ནས་ཡིན་པའི་བོད་མི་འབྲོག་པ་དཀྱུས་མ་ཞིག་གིས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་མེ་འཁོར་བབས་ཚུགས་ཐང་ཆེན་དུ་ལངས་ཏེ་ཟི་ལིང་མེ་འཁོར་བབས་ཚུགས་ནང་སྒོ་བྱང་བོད་ཡིག་བཀོལ་སྤྱོད་དགོས་པའི་རེ་འདུན་བཏོན་གདའ། དེའང་ད་རེས་བོད་ཀྱི་ནང་ཆེན་ནས་ཡིན་པའི་བོད་མི་ཁོང་གིས་སྒྲ་འཇུག་ཞུས་པའི་ནང་ཁོང་གིས། མཚམས་འདི་ནས་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཡིན་ན་ད་འདི་ཁམས་སྟོད་ནང་ཆེན་ལུང་པ་གི་མི་བ་ཅིག་ཡིན། ད་ལྟའི་འདི་ད་ང་ད་རང་འདི་ནས་ཁྱེད་ཀྱི་ཟི་ལིང་གྲོང་ཁྱེར་ལ། ང་ཡིན་ན་ཁམས་སྟོད་ནང་ཆེན་ལུང་པའི་མི་བུ་ཅིག་ཡིན། ང་དེ་རིང་འདིར་ཟི་ལིང་གྲོང་ཁྱེར་གྱི་ཐང་འདི་ལ་ད་འདི་ས་གནས་འདི་ཚོ་ལ་ཡར་མར་འགྲོ་རང་གི་འཚོ་བའི་དགོས་མཁོ་སྒྲུབ་དོན་ཡོང་དུས་དེ་ནི་དཔེ་མི་སྲིད་པའི་ད་ལྟ་ཟི་ལིང་གྲོང་ཁྱེར་གྱི་མེ་འཁོར་དང་རླངས་འཁོར་བབས་ཚུགས་འདི་གོང་རིམ་གྱི་ལས་ཀ་བཟང་པོ་ཞིག་གི་འོག་ནས་ཡར་རྒྱས་དང་གོང་འཕེལ་གསར་གཏོད་དཔེ་མེད་ཡག་པོ་བྱེད་ཀྱི་འདུག་དེ་ལ་ང་རང་གི་ངོས་ནས་ཀྱང་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་འོས་པ་ཞིག་རེད་བསམ་གྱི་ཡོད། ཡིན་ནའང་འདིའི་ནང་ལོགས་སུ་མ་འདང་བའི་ཆ་ཅུང་ཙམ་རེ་ཡོད་ཀྱི་རེད། དེའི་ནང་ནས་ཆེས་ཁྱད་པར་ཅན་ཆེ་བ་དེ་ག་རེ་རེད་ཟེར་ན། ཡར་མར་འགྲོ་སའི་སྒོ་ཡི་སྒོ་བྱང་དེ་ཚོ་ལ་བོད་ཡིག་བཀོད་སྒྲིག་མེད་པ་དེ་རེད་བསམ་གྱི་ཡོད། དེའི་རྒྱུ་མཚན་གང་ཡིན་ཟེར་ན། སྤྱིར་བཏང་ང་ཚོ་བོད་མི་རིགས་འདི་ཡིན་ན་ཕལ་ཆེ་བས་བོད་ཡིག་མ་གཏོགས་གཞན་གྱི་སྐད་རིགས་ཧ་ཅང་མང་པོ་ཤེས་ཀྱི་མེད་པ་དང་། དེ་སྔ་སློབ་སྦྱོང་གི་གོ་སྐབས་མ་རག་པ་དང་། འགྲོ་འདུག་གི་ས་ཁུལ་གུ་དོག་པོ་ཡིན་པའི་དབང་གིས་རྒྱ་ཡིག་དང་རྒྱ་སྐད་སྦྱོང་རྒྱུའི་གོ་སྐབས་མ་རག་པའི་རྐྱེན་པས་རྒྱ་སྐད་ཤེས་ཀྱི་མེད་པའི་རྒྱུ་མཚན་དང་། དེ་བཞིན་གཉིས་ནས་སྤྱིར་བཏང་ང་ཚོ་བོད་རིགས་དེ་མཚོ་སྔོན་ཟི་ལིང་གྲོང་ཁྱེར་སོགས་ཞིང་ཆེན་ཁག་དང་། དེ་བཞིན་ལྷ་ས་སོགས་སུ་ཡར་མར་འགྲོ་སྐྱོད་ཀྱི་སྐབས་སུ་རླངས་འཁོར་འགྲོ་འོང་གི་དུས་ཚོད་འཁྲུག་པ་དང་། ཆབ་ཁང་གང་ཡོད་མི་ཤེས་པ་དང་། ཐ་ན་འཛིན་བྱང་ཉོ་ས་གང་ཡོད་མི་ཤེས་པ་དང་། སྒོ་གང་ནས་འགྲོ་དགོས་ཤེས་ཀྱི་མེད་པ་སོགས་ཀྱི་སྐད་ཡིག་སོགས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པ་དང་། ལྷག་པར་དུ་བོད་ཀྱི་འབྲོག་པ་མང་ཚོགས་ལ་དམིགས་བསལ་དཀའ་ངལ་འཕྲད་བཞིན་ཡོད་པས། གོང་རིམ་ནས་རྒྱ་བོད་དབྱིན་གསུམ་སྐད་ཡིག་ཤན་སྦྱར་གྱི་སྒོ་བྱང་སོགས་བཀོད་སྒྲིག་གནང་རོགས་ཞུ་རྒྱུ་དང་། མང་ཚོགས་ནས་ཀྱང་རྒྱབ་སྐྱོར་གནང་ནས་ཁྲིམས་ལུགས་དང་མཐུན་པའི་ཐོག་ནས་གོང་རིམ་ལ་རེ་སྐུལ་ཞུ་རོགས་ཅེས་ཁོང་གིས་བོད་མི་འབྲོག་པ་མང་ཚོགས་ཀྱི་ཚབ་ཞུས་ནས་འབོད་སྐུལ་ཞུ་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་གདའ། ཡང་ལྷོ་ཀོ་རི་ཡའི་ནང་ཚུགས་བཞིན་པའི་སྤྱི་ལོ་2018ལོའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་སྐབས་སུ་བོད་ཀྱི་རྒྱལ་དར་ཅིག་ཐོན་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ར་ཤི་ཡ་དང་སོག་པོ་སོགས་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ལ་སྤྱི་ལོ་2014ལོ་ལ་ར་ཤི་ཡ་སོ་ཅི་ལ་ཚུགས་པའི་དབུ་འབྱེད་ཀྱི་མཛད་སྒོའི་སྐབས་སུ་འཛུལ་ཞུགས་གནང་ཐུབ་མེད་ནའང་། ད་རེས་ལྷོ་ཀོ་རི་ཡའི་ནང་ཚུགས་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་དབུ་འབྱེད་ཀྱི་མཛད་སྒོའི་སྐབས་སུ་དམིགས་བསལ་གྱི་སྐུ་མགྲོན་གྱི་ཚུལ་དུ་མགྲོན་བརྡ་འབྱོར་ཡོད་པ་བཞིན། དམིགས་བསལ་གྱི་མཛད་སྒོའི་སྐབས་སུ་མཉམ་ཞུགས་གནང་ཡོད་པ་མ་ཚད། རྩེད་འགྲན་ཁག་ཅིག་ལ་གཟིགས་ཞིབ་གནང་ཡོད་ལེ་རེད་གདའ། དེ་ནི་ད་རེས་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནས་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ལ་གཞིགས་ན། ད་རེས་རྒྱལ་སྤྱིའི་རྩེད་འགྲན་གྱི་དབུ་འབྱེད་མ་གནང་བའི་གོང་དུ། སྤྱི་ཟླ་2པའི་ཚེས་9ཉིན་རྩེད་འགྲན་ཁག་ཞིག་ཚུགས་ཡོད་པ་དང་། སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་རྩེད་འགྲན་གྱི་ཐང་ཆེན་དུ་ལྟད་མོ་ལྟ་རུ་འགྲོ་ནས། དེ་སྐབས་རང་དབང་ཅན་གྱི་རྒྱལ་ཁབ་ཁག་གི་རྒྱལ་དར་འཕྱར་ནས་ཡོད་པ་དེ། མིག་གིས་མཐོང་སྐབས་བོད་ཀྱི་རྒྱལ་དར་མེད་པ་ལ་བརྟེན་ནས་རིན་པོ་ཆེ་ཁོང་ལ་ཐུགས་ཕམ་དཔེ་མེད་ཆེན་པོ་བྱུང་བ་དང་། ཁོང་གིས་བོད་ཀྱི་རྒྱལ་དར་བཏོན་ནས་འཕྱར་ནས་རྩེད་འགྲན་པ་ཚོ་ལ་རྒྱབ་སྐྱོར་གྱི་དགའ་བསུ་ཞུས་ནས་སྐད་འབོད་གནང་ཡོད་པ་དང་། དེ་སྐབས་སུ་གཅིག་གིས་ཀྱང་བོད་ཀྱི་རྒྱལ་དར་ཁྲིམས་འགལ་ཡིན་པ་དང་། ཆོག་མཆན་མེད་པའི་སྐོར་བཤད་མི་མེད་པ་མ་ཚད། ཁོང་ལ་ཡང་མཚན་འབོད་དང་འཇུ་བཟུང་དྲི་རྩད་སོགས་བྱས་མེད་པའི་སྐོར་དང་། དེ་ནས་རིན་པོ་ཆེ་ཁོང་ལྷོ་ཀོ་རི་ཡ་ནས་ཕྱིར་ལོག་མ་གནང་གི་གོང་ལ་བོད་ཀྱི་རྒྱལ་དར་ཆུང་ངུ་དེ་བཞིན་ཁོང་གིས་ངོ་མ་ཤེས་པའི་བཟའ་ཚང་གཉིས་ལ་སྤྲད་ནས་འགྲེམས་སྟོན་ཚང་མའི་ནང་ཁྱེར་ནས་བོད་ཀྱི་རྒྱལ་དར་དེ་འཕྱར་རོགས་ཞུས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་གདའ། དེ་ནས་དེ་རིང་གི་གསར་འགྱུར་ཁག་ཅིག་ཆོས་སྐྱིད་ཀྱིས་བཤད་པ་གསན་རོགས། ལྷོ་ཨ་ཧྥི་རི་ཀ་ནང་གི་མཐོ་སློབ་ཞིག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་མ་ལྟོས་པར་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སློབ་མ་ཚོ་ལ་གཏམ་བཤད་ཀྱི་གོ་སྐབས་ཕུལ་ཡོད་པ་དང་། དེ་བཞིན་ཡུལ་དེའི་འོག་གི་གྲོས་ཚོགས་འཐུས་མི་ཞིག་གིས་ཀྱང་རྒྱ་ནག་གཞུང་གི་གནོན་ཤུགས་སྤྲད་ཐབས་ཀྱི་མཛད་སྟངས་དེ་ལ་སྐྱོན་བརྗོད་བྱས་ཡོད་འདུག། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་སྤྱི་ཚེས་12ཉིན་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་གི་སྤྱི་ཚེས་8ཉིན་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥི་རི་ཀ་གི་གྲོང་ཁྱེར་ཁེབ་ཊའུན་ནང་རྟེན་གཞི་བྱས་པའི་སི་ཊེལ་བྷོ་ཤི་མཐོ་སློབ་ཞེས་པའི་ཁྲིམས་ལུགས་རིག་པ་གི་ཚན་པ་གི་འགན་འཛིན་ནས་འགྲེམས་སྤེལ་ལྟར། སྲིད་སྐྱོང་མཆོག་གིས་ཡུལ་དེའི་འོག་གི་གཞི་རྩ་གི་བཟང་པོ་གི་རིན་ཐང་སྲུང་སྐྱོབ་དགོས་གལ་དང་། ད་ལྟ་བོད་ནང་གི་ཛ་དྲག་གནད་དོན་སྐོར་སོགས་དོན་སྙིང་ཅན་གྱི་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་ཡོད་པ་དང་། སྐབས་དེར་ཚོགས་ཁང་གི་ཕྱི་རོལ་དུ་རྒྱ་ནག་གཞུང་ཚབ་ཁང་གི་གོ་སྒྲིག་འོག་རྒྱ་རིགས་སློབ་ཕྲུག་དང་མཐོ་སློབ་དེའི་ནང་གི་ཁོང་ཚོའི་ལྟེ་གནས་ཁང་གི་སློབ་ཕྲུག་དེ་བཞིན་གླ་དངུལ་སྤྲད་པའི་ཡུལ་མི་གཞོན་སྐྱེས་བཅས་ཁྱོན་མི་གྲངས་100སྐོར་ཙམ་ཞིག་གིས་ལག་ཏུ་རྒྱ་ནག་ཅན་གྱི་སྲིད་བྱུས་དང་ཁ་བྲལ་གྱི་ལས་འགུལ་མཚམས་འཇོག་ཅེས་སོགས་འཁོད་པའི་འཕྲེད་དར་ཁུར་ནས་ངོ་རྒོལ་སྐད་འབོད་བྱས་པ་འཁོད་འདུག། ཐེངས་འདིར་སྲིད་སྐྱོང་མཆོག་ལྷོ་ཨ་ཧྥི་རི་ཀ་ནང་གཞུང་འབྲེལ་ཕྱོགས་ཕེབས་ཆེས་ཐོག་མ་ཡིན་ལྟར། རྒྱ་ནག་གཞུང་གིས་ཡུལ་དེའི་འོག་གི་སྲིད་གཞུང་དང་མཐོ་སློབ་ཀྱི་རིགས་བདག་སོགས་བརྒྱུད། མཐོ་སློབ་ཏུ་ལོ་ལྟར་རྒྱ་ནག་གཞུང་གིས་རོགས་དངུལ་སྤྲད་རྒྱུ་དེ་མཚམས་འཇོག་བྱ་རྒྱུ་མ་ཟད། ཡུལ་དེའི་འོག་གི་ནང་རྒྱ་ནག་ཚོང་ལས་མ་རྩ་འཛུགས་རྒྱུ་མེད་པའི་ཉེན་བརྡ་སོགས་བཏང་ནས། སྲིད་སྐྱོང་མཆོག་ལྷོ་ཨ་ཧྥི་རི་ཀ་ནང་གཞུང་འབྲེལ་ལས་དོན་སྤེལ་རྒྱུ་ལ་འགོག་རྐྱེན་བཟོ་ཐབས་བྱས་འདུག་པ་དང་། དེར་བརྟེན་ཡུལ་དེའི་འོག་གི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ལྕམ་སན་ཌི་ཁ་ལིན་མཆོག་གིས་སྲིད་སྐྱོང་མཆོག་ལྷོ་ཨ་ཧྥི་རི་ཀ་ཕེབས་པ་ལ་ངོ་རྒོལ་བྱས་པ་ནི་ཕྲུ་གུ་གི་རྙོག་དྲ་བཤད་པ་དང་གཅིག་མཚུངས་ཡིན་ཞེས་རྒྱ་ནག་གཞུང་གིས་བྱས་པ་ལ་ཕྱི་ཚེས་12ཉིན་སྐྱོན་བརྗོད་བྱས་འདུག། ཡང་ཁོང་གིས་ང་ཚོ་རྒྱ་ནག་གཞུང་གི་གཡོ་སྒྱུ་འོག་གནོན་ཤུགས་དེ་རིགས་ཁུར་ཐབས་རྩ་བ་ནས་མིན་ལ། གང་ལྟར་རྒྱ་ནག་གཞུང་གིས་ཡུལ་འདི་ལ་ཚོང་འབྲེལ་བྱ་འདོད་མེད་ཚེ་འདི་ལ་བསྡད་དགོས་མེད། ཕར་ལོག་ཚར་ན་འགྲིག་པ་རེད་ཅེས་དང་། ཨ་ཧྥེ་རི་ཁ་གླིང་ཆེན་གྱི་མངའ་ཁོངས་མིན་པ་ཚུད་ནས་ང་ཚོ་ལ་གནོན་ཤུགས་སྤྲད་རྒྱུ་གི་དུས་ཚོད་དེ་སྔར་ནས་རྫོགས་ཟིན། ཞེས་མུ་མཐུད་དུ་གསུངས་འདུག་བོད་མི་གི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་ཚེ་དབྱངས་ཤར་གླིང་ཟླ་སྒྲོན་ལགས་ཀྱིས་གོང་ཞུས་གནད་དོན་འདི་དང་འབྲེལ་ནས་གསུངས་དོན། ཡ་མཚན་པ་ཞིག་ལ་ངོ་རྒོལ་བྱེད་མཁན་ཚོ་གི་ལག་ཏུ་རྒྱ་ནག་ཅན་གྱི་སྲིད་ཇུས་ཟེར་བ་གི་རྒྱ་ཡིག་འཁྱེར་འདུག་བོད་མི་གི་སྒྲིག་འཛུགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐབས་བྱེད་བཞིན་པ་ལས་རྒྱ་ནག་དང་ཁ་བྲལ་གྱི་རང་བཙན་བརྩད་ཀྱི་མེད། ཡིན་ནའང་ངོ་རྒོལ་བ་རྣམས་ཀྱིས་དངོས་ཡོད་གནས་ཚུལ་གང་ཡིན་གསལ་པོ་མ་རྟོགས་པའམ་ཡང་ན་གནས་ཚུལ་འཁྱོག་བཤད་བྱས་ནས་ངོ་རྒོལ་ལ་སླེབས་པ་ཞིག་ཡིན་པ་ཧ་ཅང་གསལ་པོ་རེད་ཅེས་གསུངས་འདུག་ཡང་རྒྱ་ནག་གཞུང་གི་དཔོན་རིགས་ཤིག་བོད་ནང་གི་གྲོང་གསེབ་ཞིག་ཏུ་སླེབས་ཏེ་རྒྱ་སྐད་འདྲ་གདངས་འདྲེས་མ་ཐོག་བོད་སྐད་ཐོག་དབུལ་ཕོངས་གནས་སྐྱོང་གི་སྲིད་ཇུས་སྐོར་བཤད་བཞིན་དུ་སྤྱི་ཚོགས་བརྟན་ལྷིང་ལ་སྲུང་སྐྱོབ་དགོས་པའི་དྲིལ་བསྒྲགས་སྤེལ་བར་བོད་མི་མང་པོ་བསམ་ཚུལ་མི་འདྲ་བ་སྤེལ་ཡོད་པ་རེད། ཉེ་ཆར་སྤྱི་ཟླ་2པ་གི་ཚེས་7ཉིན་བོད་ནས་ཐོན་པའི་གནས་ཚུལ་ཞིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་ཤུགས་ཆེ་མཛད་བཞིན་པ་ནི། བོད་ནང་གི་གྲོང་གསེབ་ས་གནས་ཤིག་ཏུ་བོད་མི་མང་པོ་མཐའ་བསྐོར་བའི་ཁྲོད། སྐེ་ལ་ཁ་བཏགས་གཡོགས་པའི་མི་ཞིག་གིས་རྒྱ་སྐད་འདྲ་གདངས་འདྲེས་མ་ཐོག་ནས་བོད་སྐད་ཐོག་ཁྱེད་ཚོ་དབུལ་ཕོངས་གནས་སྐྱོང་གི་སྲིད་ཇུས་དེ་ཕན་ཐོགས་གསར་པ་ཐོབ་ཡོད་པས། ད་ནས་འགོ་བཟུང་ཁྱེད་ཚོ་གི་ཀུན་དགའ་གྲོང་ཚོ་ལ་སླེབས་དུས་མེས་རྒྱལ་ལ་དགའ་ཞེན་དགོས་པ་དང་། མ་ཟད་རྒྱ་ནག་དབུས་སྲིད་གཞུང་ལ་དགའ་མོས་དགོས་པ། སྤྱི་ཚོགས་བརྟན་ལྷིང་ལའང་སྲུང་སྐྱོབ་དགོས་པ་རེད་ཅེས་སོགས་འདི་ལྟར་བརྗོད་འདུག 几零年那个 དབུལ་ཕོངས་གནས་སྐྱོང་གྲོང་ཚོ་གསར་པ་ཐོབ་བྱུང་། ང་ཚོ་ཁང་པ་གསར་པ་ཐོབ་བྱུང་། ཐོབ་སོང་ངས། ཁྱེད་ཚང་ང་ཚོ་མོ་ར་པ་ཀུན་དགའ་གྲོང་ཚོ་ལ་སླེབས་དུས། མེས་རྒྱལ་ལ་ཡིན་གཅིག་མིན་གཅིག་དགའ་ཞེན། ཏང་ཀྲུང་དབྱང་ལ་ཡིན་གཅིག་མིན་གཅིག་དགའ་ཞེན། ང་ཚོ་ཡིན་གཅིག་མིན་གཅིག་སྤྱི་ཚོགས་ལ་སྤྱི་ཚོགས་བརྟན་ལྷིང་སྲུང་སྐྱོང་། རྒྱ་ནག་གཞུང་གིས་དེང་སང་བོད་ས་ཕྱོགས་གང་ས་ལ་དབུལ་ཕོངས་གནས་སྐྱོང་གི་སྲིད་ཇུས་ཞེས་པ་ཤུགས་ཆེ་ལག་བསྟར་གྱིས་བོད་མི་མང་པོ་ལ་དཔལ་འབྱོར་གྱི་ཁེ་ཕན་སྤྲད་དང་སྤྲོད་བཞིན་པའི་གནས་ཚུལ་ཡིན་ཞིང་། དེ་དུས་གོང་ཞུས་གནས་ཚུལ་དེ་བལྟས་པ་ཡིན་ན། གོང་ཞུས་མི་དེ་ནི་རྒྱ་ནག་གཞུང་གི་དཔོན་རིགས་ཤིག་ཡིན་པ་དང་། བོད་ནང་གི་གྲོང་གསེབ་ཞིག་ཏུ་སླེབས་ཏེ་དབུལ་ཕོངས་གནས་སྐྱོང་སྲིད་ཇུས་ཀྱི་ལག་བསྟར་དེས་བོད་མི་ཚོ་ལ་གང་འདྲ་ཕན་པ་ཡོད་སྐོར་དང་། དེ་བཞིན་བོད་མི་ཚོས་དེའི་འོག་དྲིན་ལན་འཇལ་ཆེད་དུ་བོད་བརྟན་ལྷིང་དགོས་པའི་དྲིལ་བསྒྲགས་ཡིན་པ་མང་པོ་ཞིག་གིས་ཚོད་དཔག་བྱེད་ཀྱི་ཡོད་ཅིང་། གོང་ཞུས་མི་དེ་གི་གཏམ་བཤད་དེ་གི་བརྒྱུད་ནས་བོད་མི་ཚོ་ཧ་ཅང་ཡ་མཚན་ཆེ་ཤོས་ཤིག་ནི། རྒྱ་ནག་གཞུང་གི་དཔོན་རིགས་ཤིག་གིས་རྒྱ་སྐད་འདྲ་གདངས་འདྲེས་མ་ཐོག་ནས་བོད་སྐད་ཐོག་བོད་མི་ཚོ་ལ། སྤྱི་ཚོགས་བརྟན་ལྷིང་དགོས་པའི་ངོ་གདོང་དམར་རྗེན་བསྟན་པ་དེ་ལ་ཁྱེད་དང་ཅུང་དྲག་པོ་དང་། དེ་བཞིན་ཁ་ཅིག་གིས་རྒྱ་ནག་གཞུང་གི་དམར་ཤོག་ཚོགས་པ་གི་དྲུང་ཆེ་དེས་བོད་སྐད་ཐོག་གཏམ་བཤད་སྤེལ་ཐབས་བྱས་པ་དེ་ནི་བོད་ཀྱི་སྐད་ཡིག་ལ་ཁྱད་གསོད་བྱས་པ་ཞིག་ཡིན་སྟབས། བོད་མི་མང་གི་འཚོ་བ་ལ་གནོད་འཚེ་བཟོ་སོང་བས་དགོངས་སེལ་ཞུ་དགོས་ཞེས་སུ་བརྗོད་འདུག་གསར་འགྱུར་མུ་མཐུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱ་ནག་གཞུང་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་འཇུ་བཟུང་དང་ཁྲིམས་ཐག་གཅོད་སྟངས་དེ་ནི། རྒྱ་ནག་རང་གི་ཁྲིམས་དང་འགལ་བ་ཡིན་པའི་སྐོར་དགུ་13ལས་འགུལ་ཚོགས་པས་སྐྱོན་བརྗོད་ཤུགས་ཆེ་གནང་གདའ། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དགུ་13ལས་འགུལ་ཚོགས་པས་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པའི་དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་ཕྱིར་ཕ་ཡུལ་ཁམས་ཏྲེ་ཧོར་རྟའུ་ལ་གཉེན་འཕྲད་དུ་ཕེབས་སྐབས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་གནས་ལུགས་གང་ཡང་གསལ་བཤད་མ་བྱས་པར་རི་བོང་རྩྭ་ལ་གིས་བཟུང་བ་བཞིན་ཁྲིམས་འགལ་གྱིས་འཛིན་བཟུང་བྱས་པ་མ་ཚད། ཁོང་འཛིན་བཟུང་བྱས་པའི་རྗེས་སུ་ས་གནས་གང་དུ་བཀག་ཉར་བྱས་ཡོད་པ་སོགས་ཁོང་གི་ནང་མི་ལ་བཤད་མེད་པར་ལོ་གཅིག་ཙམ་གར་སོང་ཆ་མེད་དུ་གྱུར་རྗེས་ཁྲིམས་ལུགས་ཀྱི་གོ་རིམ་སོགས་གང་ཡང་མ་བརྒྱུད་པར། མི་ལོ་6གི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ལེ་རེད་གདའ། དགེ་འདུན་པ་བཀྲ་ཤིས་ཆོས་དབྱིངས་ལགས་སྤྱི་ལོ་2016ལོའི་ལོ་མཇུག་ཏུ་ཕ་ཡུལ་ལ་གཉེན་འཕྲད་ཕེབས་སྐབས་འཛིན་བཟུང་བྱས་པ་དང་། སྤྱི་ལོ་2017ལོའི་ཟླ་11ནང་ཁོང་ལ་ལོ་6གི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་ཁོང་གི་ནང་མི་ལ་ད་རུང་ཡང་ཁོང་འཛིན་བཟུང་དང་ཁྲིམས་ཐག་རྩད་གཅོད་སོགས་བརྡ་ལན་གང་ཡང་སྤྲད་མེད་པ་རེད་གདའ། དེ་ནི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་དུ་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། བོད་ཀྱི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཁོང་གི་དྲ་རྒྱ་རིང་མི་ཐུབ་པའི་བོད་ཞེས་པའི་གི་ནང་། 2018ལོ་ཡི་ཕྱི་ཟླ་དང་པོ་ཡི་ཚེས་31གི་ཉིན་འགོ་བརྗོད་དུ། ས་ཆ་གཅིག་པ་ཡིན་ཡང་དུས་སྐབས་མི་འདྲ་བའི་སྐབས་སུ་བརྒྱབ་པའི་པར་རིས་བར་འབྲེལ་བ་ཡོད་པ་དང་། The New York Times ཞེས་པའི་གསར་འགྱུར་བརྒྱུད་ལམ་གྱིས་2017ལོ་ཡི་ཕྱི་ཟླ་8པ་ཡི་ནང་ཁོང་མོས་རྩོམ་སྒྲིག་བྱས་པའི་གསར་བརྗེ་ཞེས་པའི་དེབ་དེ་དང་འབྲེལ་ཡོད་སྐོར་དྲི་བ་དྲིས་ལན་བྱས་པ་བརྒྱུད་ནས། བོད་ནང་རིག་གནས་གསར་བརྗེ་མུ་མཐུད་ནས་གནས་ཡོད་ཞེས་པའི་རྩོམ་ཡིག་ཞིག་བཀོད་འདུག་པས། དེ་ཡི་ནང་དོན་དུམ་བུ་གཉིས་པ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་ཡིག་གི་ནང་འཁོད་དོན། ང་རང་ཨ་ཕ་ལགས་ཀྱིས་1966་གི་ལོ་རུ་ལེན་པའི་པར་ཞིག་དང་ང་རང་གིས་2013་གི་ལོ་རུ་པར་ཁག་ཅིག་ལེན་པའི་རྗེས་སུ་ང་རང་གིས་པར་གྱི་འགྲེལ་བཤད་ཞིབ་འཇུག་དང་ང་རང་གིས་ལེན་པའི་པར་ཁག་ཅིག་ཁ་སྣོན་བརྒྱབ་པའི་ཐོག་ནས་བྲིས་པའི་གསར་བརྗེ་ཞེས་པའི་དཔེ་དེབ་དེ་པར་སྐྲུན་བྱས་པའི་རྗེས། ཨ་རིའི་ནིའུ་ཡོག་དུས་དེབ་གསར་ཤོག་གི་རྒྱ་ཡིག་དྲ་རྒྱ་ནས་2016་ལོ་ཡི་ཕྱི་ཟླ་8་པ་ཡི་ཟླ་མཇུག་ཏུ་ང་རང་གི་རྩོམ་ཡིག་དང་འབྲེལ་བའི་གནད་དོན་གྱི་ཐོག་ལ་དྲི་བ་དྲིས་ལན་བྱས་པའི་སྐབས་སུ། འོ་ན་གུང་ཁྲན་གཞུང་གི་དཔོན་རིགས་ཚོ་གིས་བོད་ནང་གི་རིག་གནས་གསར་བརྗེ་ཡི་སྐོར་འགྲེལ་བཤད་གང་འདྲ་ཙམ་ཞིག་རྒྱག་གི་ཡོད་པ་རེད་ཟེར་དྲིས་བྱུང་། དོན་དངོས་ཀྱི་ཐོག་ལོ་རྒྱུས་ཤེས་མི་ཞིག་ཡིན་ན་དེ་ཡི་སྐོར་ལ་སྟོང་པ་ཞིག་ཡིན་པ་གསལ་པོ་ཤེས་ཀྱི་རེད། དཔེར་ན་ཝང་ལི་ཞུང་གིས་2006་གི་ལོ་རུ་པར་སྐྲུན་བྱས་པའི་གསར་བརྗེ་ཞེས་པའི་དཔེ་དེབ་ཀྱི་འགོ་བརྗོད་ཀྱི་གཏམ་གྱི་ནང་ལ་བྲིས་དོན། འཛམ་གླིང་ཡོངས་ནས་བཤད་པ་ཡིན་ན་རིག་གནས་གསར་བརྗེ་ཟེར་བ་དེ་ནི་རྒྱ་ནག་གུང་ཁྲན་གཞུང་ཁ་ཞན་པོ་བཟོས་པའི་གནད་དོན་ཞིག་ཡིན་ལ། བོད་དེ་བཞིན་རྒྱ་ནག་གུང་ཁྲན་ཚོགས་པ་ཁ་ཞན་པོ་བཟོས་པའི་གནད་དོན་གཞན་ཞིག་ཡིན། དེར་བརྟེན་བོད་ནང་གི་རིག་གནས་གསར་བརྗེ་ཟེར་བའི་གནད་དོན་དེ་ནི་གོང་ཞུས་གནད་དོན་གཉིས་ཀ་ཚུད་པའི་དམ་དྲག་འཕར་མ་ཡོད་པའི་གནད་དོན་ཞིག་ཆགས་ཡོད་དུས་གནད་དོན་དེ་ནི་དེ་བས་ཀྱང་ཐུག་མི་ཆོག་པ་ཞིག་ཆགས་ཡོད། རྒྱ་ནག་གུང་ཁྲན་ཚོགས་པ་ཡི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱིས་ཕྱི་ལོ་1999་གི་ལོ་རུ་པར་སྐྲུན་བྱས་པའི་པར་གྱིས་བོད་ཀྱི་ལོ་བརྒྱ་བཤད་པ་ཞེས་པའི་དེབ་དེའི་ནང་པར་རིས་འདྲ་མིན་100་ལྷག་ཙམ་ཞིག་ཡོད་ཀྱང་རིག་གནས་གསར་བརྗེ་སྐབས་ཀྱི་པར་རིས་གཅིག་ཀྱང་མེད་པ་རེད། དེ་ཡི་ཐོག་ནས་1966་ནས་66་བར་གྱི་ལོ་ངོ་10་ཐམ་པ་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ཧ་ལམ་མེད་པ་འདྲ་པོ་ཆགས་ཡོད་པ་རེད་ཟེར་བཀོད་མྱོང་ཡོད་པ་རེད་ཟེར་བྲིས་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་དོན། ལོ་10་དེ་བཞིན་རྒྱ་ནག་གཞུང་གི་དཔོན་རིགས་ཀྱི་ལོ་རྒྱུས་ཀྱི་ནང་ལ་སྟོང་པ་ཡིན་པ་མ་ཟད། རིག་གནས་གསར་བརྗེ་སྐོར་ཞིབ་འཇུག་གི་དེབ་ནང་ཡང་བོད་ནང་གི་རིག་གནས་གསར་བརྗེ་ཡི་སྐོར་སྟོང་པ་ཞིག་ཆགས་ཡོད་ཟེར་བཀོད་ཡོད། ཡང་ཧོང་ཀོང་ནང་ཡོད་པའི་རྒྱ་ཡིག་སློབ་གྲྭ་ཆེན་མོས་2002་ཀྱི་ལོ་རུ་པར་སྐྲུན་བྱས་པ་དང་། རིག་གནས་གསར་བརྗེ་སྐབས་ཀྱི་པར་རིས་ཆ་ཚང་ཤོས་ཡིན་པའི་རྒྱ་ནག་གི་རིག་གནས་གསར་བརྗེ་ཡི་དཔེ་མཛོད་འོད་སྡེར་ཞེས་པའི་ནང་སྐབས་དེ་དུས་ཀྱི་གསུང་བཤད་དང་ཡིག་ཆ་གཞན་པ་ཚོ་ཡིག་ཆ་ཁག་100000་ཡན་ཆད་ཙམ་ཞིག་བསྡུས་ཡོད་པའི་ནང་ལ་ཡང་བོད་ནང་གི་རིག་གནས་གསར་བརྗེ་ཡི་སྐོར་གྱི་ཡིག་ཆ་ཁག་བརྒྱད་མ་གཏོགས་ཚུད་མེད་པ་རེད། དེ་དང་གཅིག་མཚུངས་ཀྱིས་ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱ་ནག་སྐོར་གྱི་ཡིག་ཆ་ཞིབ་འཇུག་ལྟེ་གནས་ཁང་གིས་པར་སྐྲུན་བྱས་པའི་དམར་སྲུང་དམག་གི་ཡིག་ཆ་ཕྱོགས་སྒྲིག་གསལ་པ་ཞེས་པའི་ནང་དམར་སྲུང་དམག་གི་ཚགས་པར་ཆུང་ཆུང་2100་ལྷག་ཙམ་ཞིག་ཕྱོགས་བསྡུས་བྱས་ཡོད་པའི་ནང་ཡང་བོད་ནང་གི་དམར་སྲུང་དམག་གི་ཚགས་པར་ཆུང་ཆུང་སྣ་ཁ་བཞི་ལས་ཚུད་མེད་པ་རེད། སྐབས་དེ་དུས་ང་རང་གིས་ཀྱང་དེ་སྔོན་ངས་ལས་ཀ་བྱས་མྱོང་ཡོད་པའི་བོད་ཀྱི་རྩོམ་ཡིག་རྩོམ་འབྲི་ཁང་དུ་སོང་ནས་བོད་རང་སྐྱོང་ལྗོངས་ལོ་རྒྱུས་ཡིག་ཚགས་ཁང་དུ་འབྲེལ་ཡོད་ཡིག་ཆ་འཚོལ་བའི་ཆོག་མཆན་ཡི་གེ་ཁུར་ནས་སོང་བ་ཡིན། འོན་ཀྱང་ལས་ཁུངས་འགན་འཛིན་གྱིས་ང་ལ་1966་ལོ་ནས་1971་ལོ་བར་སྟོང་ཆ་ཡོད་ལུགས་དང་། ལོ་དེ་ཚོ་ཡི་ནང་ཡིག་ཆ་ཁ་གསལ་ཡོད་པ་གཅིག་ནི་1966་ལོ་ཡི་ལོ་འགོར་བོད་ནང་གི་ཞིང་ལས་ཐོན་སྐྱེད་ལས་དོན་སྐོར་གྱི་སྙན་ཐོ་ཟེར་བ་ཞིག་དང་། གཉིས་པ། ཕྱི་ལོ་1968་ནས་69་ལོ་ཡི་བར་གྱི་བོད་རང་སྐྱོང་ལྗོངས་དབུས་གཞུང་ལས་ཁང་གི་རྒྱུན་ལས་ཀྱི་ཟིན་ཐོ་ཞེས་པ་ཞིག་དང་། གསུམ་པ། ཕྱི་ལོ་1971་ལོར་བོད་རང་སྐྱོང་ལྗོངས་གུང་ཁྲན་ཚོགས་པ་ཡི་སྤྱི་ཁྱབ་འགན་འཛིན་རེན་རུང་གིས་བྲིས་པའི་བོད་ཀྱི་ལས་དོན་སྐོར་གྱི་སྙན་ཐོ་ཞེས་པ་ཞིག་བཅས་ཡིག་ཆ་གསུམ་དེ་ཡིན་པ་རེད། མ་ཟད་ཡིག་ཆ་གསུམ་དེ་བོད་རང་སྐྱོང་ལྗོངས་དབུས་སྤྱི་ཁྱབ་ལས་ཁུངས་ཀྱི་འགན་འཛིན་གྱིས་མ་གཏོགས་ལྟ་ཆོག་གི་མེད་པ་རེད། སྐབས་དེ་དུས་ང་རང་གིས་གྲོགས་པོར་རོགས་པ་བྱེད་རོགས་ཟེར་ནས་བོད་ཀྱི་ཉིན་རེའི་ཚགས་པར་ལས་ཁུངས་ཀྱི་དཔེ་མཛོད་ཀྱི་ནང་1966་ལོ་ནས་1976་ལོ་བར་གྱི་བོད་ལྗོངས་ཚགས་པར་གྱི་པར་རིས་རྙིང་མ་དེ་གཡར་ནས་ནང་དོན་ཆ་ཚང་ཞིབ་ཕྲ་བལྟས་པ་མ་ཟད། གལ་གནད་ཆེ་བའི་ནང་དོན་ཁག་ཅིག་པར་སློག་ཡང་བརྒྱབ་པ་ཡིན་ཟེར་བྲིས་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་དོན། དཔེར་ན་1966་ལོ་ཡི་ཕྱི་ཟླ་8་པ་ཡི་ཚེས་26་ནས་ཚེས་31་ཉིན་བར་གྱི་བོད་ཀྱི་ཉིན་རེ་ཡི་ཚགས་པར་གྱི་ནང་ཉི་མ་དྲུག་གི་རིང་བསྟུད་མར་ལེ་ཚན་ཨང་དང་པོ་ཡི་ཐོག་ལ་རྙིང་པ་བཞི་ལ་དགག་པ་བརྒྱབ་པ་ཞེས་པ་མངོན་གསལ་དོད་པོ་གིས་བཀོད་ཡོད་པའི་ནང་། དམར་སྲུང་དམག་དེ་ཚོ་ཁྲོམ་གཞུང་གི་ནང་དུ་ཕར་འགྲོ་ཚུར་འོང་བྱེད་བཞིན་ཡོད་པ་རིག་རྒྱུ་ཡོད་པ་ལས། ཁོ་ཚོས་རྙིང་པ་བཞི་ཟེར་བ་ག་རེ་ལ་དགག་པ་རྒྱག་བཞིན་ཡོད་པའི་གསལ་བཤད་གང་ཡང་མེད་སྐོར་བཀོད་ཡོད་པ་རེད། ཚགས་པར་དེ་ཚོ་གི་ཐོག་ནས་ང་ཚོར་རིག་གནས་གསར་བརྗེ་ཟེར་བ་དེ་བོད་ནང་དུ་འགོ་བཙུགས་ཡོད་པ་ཙམ་ཞིག་བཏོན་ཡོད། ཡིན་ན་ཡང་གནས་ཚུལ་དེ་ཡི་ཆུ་ཚད་གཏིང་ཟབ་པོ་ཡོད་ཅིང་། ཁྲག་དྲི་བྲོ་བའི་བརྒྱུད་རིམ་གྱི་ནང་དམར་ཤོག་ཚོགས་པས་དྲག་ཤོས་ཀྱི་བྱ་སྤྱོད་ཅི་འདྲ་ཞིག་གི་འོག་ཏུ། མི་སྤྱོད་ལས་འདས་པའི་ཡ་ང་བའི་གནས་ཚུལ་གྲངས་ལས་འདས་པ་ཞིག་བྱུང་ཡོད་པ་དེ་ནི། གཞུང་གི་དཔོན་རིགས་ཚོ་གིས་གནོན་གནོན་བྱེད་ཀྱི་མེད་པ་རིག་ཐུབ་པ་ཞིག་རེད། ཕྱོགས་གཞན་ཞིག་ནས་བཤད་ན། གནས་ཚུལ་དེ་ཚོ་ནི་སྐབས་དེ་དུས་གནས་ཚུལ་དངོས་སུ་རིག་མི་ཚོ་གིས་དྲན་གསོ་བྱས་ནས། ཁོ་ཚོས་ལོ་རྒྱུས་ཀྱི་དཔང་རྟགས་ར་སྤྲོད་བྱེད་པའི་འགན་དེ་འཁུར་ཡོད་པ་རེད། ང་རང་ཨ་ཕ་ལགས་ཀྱིས་ཀྱང་སྐབས་དེ་རང་ལ་པར་རིས་དེ་ཚོ་ལེན་ཡོད་ཟེར་བཀོད་ཡོད། ཡང་རྩོམ་སྒྲིག་གི་ནང་འཁོད་ན། རྗེས་སུ་གནད་དོན་དབྱེ་ཞིབ་པ་ཚོས་2006ལོར་པར་སྐྲུན་བྱས་པའི་གསར་བརྗེ་ཞེས་པ་དང་བོད་ནང་གི་དྲན་པ་ཞེས་པའི་དེབ་དེ་གཉིས་ཀྱིས། རྒྱ་ནག་གི་དབང་སྒྱུར་འོག་བོད་ནང་གི་རིག་གནས་གསར་བརྗེ་ཡི་སྐབས་ཀྱི་གནས་ཚུལ་ཐོག་མ་དེ་སྟོན་ཐུབ་ཡོད་པ་དང་། དེ་ནི་བོད་ནང་རིག་གནས་གསར་བརྗེ་སྐབས་ཀྱི་པར་རིས་ཡིག་ཆ་ཐོག་མ་དེ་ཡང་ཡིན་སྐོར་ངོས་འཛིན་གྱིས། དེ་ནི་ད་བར་དུ་བོད་ནང་རིག་གནས་གསར་བརྗེ་ཡི་སྐབས་ཀྱི་གནས་ཚུལ་ཆ་ཚང་ཤོས་ཤིག་ཡིན་པའི་དམངས་ཁྲོད་ཀྱི་པར་རིས་ཟིན་ཐོ་ཞིག་ཀྱང་ཡིན་ལུགས་བསྔགས་བརྗོད་བྱས་ཡོད། མ་ཟད་རིག་གནས་གསར་བརྗེ་ཡི་སྐོར་ཞིབ་འཇུག་བྱེད་པའི་སྐབས་སུ་ལོ་རྒྱུས་ཡིག་ཆ་ཡི་ནང་སྟོང་པ་ཡིན་པར་ཁ་གསབ་བྱས་ཡོད་ལུགས་སོགས་བརྗོད་ཡོད། ཡིན་ན་ཡང་ང་རང་གིས་གསལ་བཤད་བྱ་རྒྱུ་ཞིག་ནི། གོང་ཞུས་དེབ་དེ་གཉིས་པར་སྐྲུན་བྱུང་བ་དེ་ནི་ང་རང་གི་ལས་དོན་འགོ་བཙུགས་པ་ཙམ་ཞིག་ལ་བརྩི་གི་ཡོད། ང་རང་གིས་བྱས་པའི་ལས་ཀ་དེ་ཚོ་དོན་དངོས་ཀྱི་ཐོག་ད་དུང་གཏིང་ཟབ་ཏུ་གཏོང་དགོས་པ་ཞིག་ཡིན་བསམ་གྱི་ཡོད་ཟེར། བོད་པའི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདིའི་འུ་མཚམས་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་དེ་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། འཕོ་འགྱུར་དང་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་ཞུ་རྒྱུ་ལ། རྒྱ་ནག་གཞུང་གིས་གོང་ས་མཆོག་གི་རྗེས་འཇུག་པ་ཚོ་ཐེར་འདོན་གྱི་དྲག་གནོན་གྱི་སྲིད་བྱུས་ལག་ལེན་བསྟར་བཞིན་རེད་གདའ། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་དང་མཇལ་འཕྲད་ཞུས་ཡོད་ལེ་རེད་གདའ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་ལས་རིམ་ཁག་ཕྲན་ཚོང་ནོར་བུས་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས་དང་འཕྲིན་གཏོང་ལག་རྩལ་བ་ཀོ་རི་ལགས་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།